ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སོག་པོ་བོད་ཀྱི་གནད་དོན་དེ་ག་རུ་ཐོག་ལ་ཞུས་ཟེར་ཏེ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་བསྡད་པ་གཅིག་དེ་ཆི་རེད་ཟེར་ཙམ་པ། ད་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ལྐོག་གསོད་གཏོང་རྒྱུ་གི་ཉེན་བརྡ་གཏོང་མཁན་དང་། དེ་བཞིན་གྱི་འཛམ་གླིང་གི་རྒྱལ་ཁབ་མང་པོ་ནང་དྲག་ཤུགས་པའི་གི་དྲག་རྒོལ་ཆེན་པོ་ཆགས་པའི་སྟེང་མཁན་གྱི་དྲག་ཤུགས་པ་གི་དམག་དཔོན་ཆེན་པོ་གཅིག་འཛིན་བཟུང་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་རིང་གི་གནས་ཚུལ་དེ་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་5་པའི་གི་ཚེས་པ་18་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བས་ན་གོང་ཞུས་ལྟར། ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལྐོག་གསོད་གཏོང་རྒྱུ་ཉེན་བརྡ་ཆེན་པོ་གཏོང་མཁན་གཅིག་དང་། དེ་བཞིན་གྱི་ཨ་ནི་གཅིག་རྒྱལ་ཁབ་མང་པོ་ལ་དྲག་ཤུགས་པ་གི་ད་དྲག་རྒོལ་ཆེན་པོ་བྱ་རྒྱུ་གི་ཆ་བཞག་བསྟན་མཁན་གྱི་དྲག་ཤུགས་པ་གི་ད་དམག་དཔོན་ཆེན་པོ་དེ་འདྲ་གཅིག་འཛིན་བཟུང་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་དེ་འདྲ་ཡིན་ན་ད་གཙོ་བོ་དེ་གནས་ཚུལ་ག་འདྲ་རེད་འདུག་ཟེར་དུས་ཙམ་པ་འདིའི་གི་ད་དྲག་ཤུགས་ཀྱི་ལས་འགུལ་དེ་འདྲ་ཡིན་ན། གཅིག་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལྐོག་གསོད་གཏོང་རྒྱུ་གི་ཨ་ནི་ཅིག་སྤྱི་ཚོགས་དྲ་རྒྱ་སི་ནེབ་ཅེཊ་ལབ་ཡ་དེ་འདྲ་གི་ཐོག་ནས་ཨ་ནི་ཉེན་བརྡ་གཏོང་བའི་གི་གནས་ཚུལ་གཅིག་དང་། དེ་བཞིན་གྱི་ཨ་ནི་ཅིག་ཉེས་ཅན་པ་འདི་ཡིན་པ་ལ་ད་ཁྲིམས་གཏུག་བྱེད་མཁན་གྱི་ད་ཁྲིམས་དཔོན་དེ་ཚོ་ཟེར་དགོས་རེད་པ། གྱོད་གཏུག་བྱེད་མཁན་གྱི་ད་དེ་ཚོ་གི་ཡིན་ན་གཙོ་བོ་དཔང་རྟགས་སྟོན་རྒྱུ་དེ་ཁོ་གི་ད་འཛམ་གླིང་གི་རྒྱལ་ཁབ་མང་པོ་ནང་གཙོ་བོ་དེ་འདྲ་ཡིན་ན་ཡུ་རོབ་རྒྱལ་ཁབ་དང་། དེ་བཞིན་གྱི་དེ་ནས་བྱང་ཨ་མི་རི་ཀ་ཟེར་གི་རེད་པ། ད་ཨ་རི་དང་ཁེ་ན་ཌ་མེག་སི་ཀོ་ད་དེ་ཚོ་ནས་ཡོད་དེ་བས། ད་དེ་ཚོ་ནང་ལོགས་ནས་ཨ་ནི་གཙོ་བོ་ཨ་མི་རི་ཀ་དང་ཁེ་ན་ཌ་ད་དེ་ཚོ་ལ་ཨ་ནི་དྲག་རྒོལ་ཚབས་ཆེན་བྱེད་རྒྱུ་གི་ཆ་བཞག་བསྟན་གྱི་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་གོ་ནི་ད་ཆི་ཟེར་གི་རེད་ཅིག་ཁོ་ཁྲིམས་གཏུག་ཡང་ན་གྱོད་གཏུག་བྱས་པའི་ཐོག་ནས་ཨ་ནི་ར་སྤྲོད་བྱུང་ནས་འཛིན་བཟུང་བྱས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་གཙོ་བོ་འཛིན་བཟུང་བྱེད་རྒྱུ་དེ་འདྲ་ཡིན་ན་ཨ་མི་རི་ཀ་གི་ས་ཐོག་ནས་འཛིན་བཟུང་བྱེད་རྒྱུ་གི་དེ་འདྲ་གི་གནས་ཚུལ་རེད་མི་འདུག་ཨ་མི་རི་ཀ་གི་རེ་སྐུལ་ཞུས་པ་དང་ཊར་ཀི་ལབ་ཡ་རྒྱལ་ཁབ་ཅིག་ཡོད་ལེ་མ་རེད། ད་དེ་འདྲ་ཡིན་ན་ད་ལྟ་འདི་འདྲ་བརྩི་བསྡད་གི་ཡོད་རེད། ནུབ་ཨེ་ཤི་ཡ་གི་མངའ་ཁུལ་གི་རྒྱལ་ཁབ་ཁོངས་གཏོགས་དང་ད་དེ་ཡ་ཡུ་རོབ་གི་ཁོངས་གཏོགས་དང་འབྲེལ་བ་ཆེན་པོ་ཡོད་བསྡད་པའི། མ་ཟད་པའི་གནའ་སྔ་མོ་ཡིན་ན་ད་ས་ཆ་འདི་ཚོ་ལ་ཡིན་ན་འདི་ལབ་བསྡད་གི་འདུག་བ། ཨེ་ཤི་ཡ་ཆུང་བ་ལབ་ནས་མའི་ནོར་ཨེ་ཤི་ཡ་ལབ་ནས་གང་ལྟར་དེ་འདྲ་ཅིག་ལབ་བསྡད་གི་ཡོད་རེད། འོ་རྒྱལ་ཁབ་འདི་ཡི་གི་ཨ་མི་རི་ཀ་གི་རེ་སྐུལ་ཞུས་པ་དང་ཁོ་རང་ཚོ་གི་ས་ཐོག་ནས་ཨ་ནི་མི་དེ་འཛིན་བཟུང་བྱས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་ཤག་ད་དེའི་རྗེས་ལ་ཉི་མ་ཁ་ཤས་གོང་ནས་དེ་ནས་ཨ་མི་རི་ཀ་ལ་ཚུར་རྩིས་སྤྲད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་ཨ་མི་རི་ཀ་ལ་རྩིས་སྤྲད་རྒྱུ་དེ་ནི་གཙོ་བོ་གི་ཨ་མི་རི་ཀ་གི་ནང་གི་གནད་དོན་དང་འབྲེལ་བའི་ཐོག་ནས་འགན་འཁུར་བྱེད་མཁན་FBI་ལབ་ཡ་འདི་ཚོ་གིས་ཨ་ནི་ཁོ་ད་ཚུར་ཁྲིད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་ད་འོ་ན་ཉེས་ཅན་པ་འདིའི་གི་ཞིབ་ཕྲ་གི་གནས་ཚུལ་འདྲ་དེ་གང་འདྲ་གང་འདྲ་འདྲ་ཅིག་རེད་ཟེར་དེའི་གི་ཐོག་ལ་ང་ཚོ་རྒྱུས་ལོན་བྱས་པ་ཡིན་ན། ད་དང་པོ་དེ་ག་རེ་རེད་འདུག་ཟེར་དུས་དང་པོ་དེ་ཁོ་འདྲ་ཡིན་ན་གཙོ་བོ་མི་སེར་དེ་འདྲ་ཡིན་ན་ཨི་རག་ཟེར་ཡ་ནུབ་ཨེ་ཤི་ཡ་གི་མངའ་ཁུལ་རྒྱལ་ཁབ་འདིའི་གི་མི་སེར་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་དང་། ཨ་ནི་ཁོ་རང་གི་མིང་ལ་ཡོངས་གྲགས་ཐོག་ནས་མོ་ཧ་མེད་ཨལ་ས་དི་ལབ་ནས་དེ་འདྲ་ཅིག་ལབ་འདུག་ལོ་32་ཡིན་པ་དེ་འདྲ་ཞིག་བཤད་བསྡད་ཀྱི་འདུག་དེ་ནས་ཁོ་འདྲ་ཡིན་ན་ད་ལྟ་ཨི་རག་གི་ནང་ལོགས་ལ་ཡོད་པའི་གི་འདི་ལབ་འདུག་བ། ཀ་ཏབ་ཧེ་ཛི་བ་ལ་ལབ་ཡ་དེ་འདྲ་ཅིག་དྲག་ཤུགས་པ་ཤོག་ཁག་ཅིག་ཡོད་ས་རེད། ད་དེའི་གི་ཁོ་རང་སྔོན་མ་དམིགས་བསལ་གྱི་ཆེས་མཐོའི་གི་དྲག་ཤུགས་པ་དེ་འདྲ་ཅིག་ཡིན་པ་དམག་དཔོན་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བཤད་དེ་ཤག་དེ་ནས་གཉིས་པ་དེ་འདྲ་ཡིན་ན་ཆི་རེད་ཟེར་ཙམ་པ་ཁོ་འདྲ་ཡིན་ན་ད་གཙོ་བོ་དེ་ཨི་རན་གི་གནད་དོན་དང་འབྲེལ་བའི་ཐོག་ནས་རྒྱབ་སྐྱོར་བྱེད་མཁན་ཡོད་ན་མེད་ན་གི་དེ་འདྲ་ཅིག་ཡིན་པ། ད་སྤྱི་ཡོངས་ནས་བཤད་བསྡད་རྒྱུ་དེ་ཨི་རན་དེ་འདྲ་ཡིན་ན་འཛམ་གླིང་ནང་ལོགས་དྲག་ཤུགས་པ་ལ་ཨ་ནི་ཅིག་མཚོན་ཆ་དང་དེ་འདྲ་གི་ཐོག་ནས་མཐུན་འགྱུར་རྒྱག་མཁན་ད་ཡོད་ན་མེད་ན་ཅིག་ཆགས་དེ་རེད་ཟེར་གི་ཡོད་ལེ་མ་རེད། དེ་ཡིན་ཙམ་པ་ད་རེས་ཀྱི་མི་འདི་འདྲ་ཡིན་ན་ཨི་རན་ལ་ད་རྦད་དེ་རྒྱབ་སྐྱོར་ཤུགས་ཆེན་པོ་བྱེད་མཁན་ཅིག་ཡིན་པ། ལྷག་པར་དུ་ཨི་རན་དང་ཨ་མི་རི་ཀ་ཨི་ཟི་རལ་དེ་ཚོ་བར་དུ་དམག་འཁྲུག་བྱུང་ནས་བཟུང་དེ་ནས་ད་ལྟ་མི་འདི་གི་ཞབས་ཞུ་དེ་ཚོ་ཡིན་ན་རྦད་དེ་ཇེ་ཆེ་འགྲོ་སོང་ཇེ་ཆེ་སོང་བའི་གང་ལྟར་དེ་འདྲ་གི་གནས་ཚུལ་གོ་ནས་དེ་ནས་དྲག་རྒོལ་ཚབས་ཆེན་བྱེད་རྒྱུ་གི་ཆ་རྐྱེན་བསྟན་ཡོད་པ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་འདུག་དེ་དང་མཉམ་དུ་ལས་ད་གཞན་པ་གཅིག་དེ་ག་རེ་རེད་ཟེར་ཙམ་པ་ནི་ཁོ་གི་ཡིན་ན་ད་དྲག་རྒོལ་བྱེད་ས་གི་གཙོ་བོ་དེ་འདྲ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་གྱི་འཆར་གཞི་ཡིན་ན་རྦད་དེ་ཧ་ལས་པ་གི་ཆེན་པོ་དེ་འདྲ་བཏིང་ཡོད་པའི་གི་གནས་ཚུལ་འདུག་དེ་གཙོ་བོ་དམིགས་ས་དེ་ཡུ་རོབ་དང་ཁེ་ན་ཌ་ཨ་མི་རི་ཀ་དེ་ཚོ་ནང་ལོགས་ལ་ཡིན་པ་མ་ཟད་པའི་གི་ལྷག་པར་དུ་ད་དེ་ཚོ་དང་འབྲེལ་བའི་གི་ཅིག་ཨ་ནི་ད་ལྟ་ཨི་ཟི་རལ་གི་ཚོང་པ་ཡིན་ན་ཆོག་འདུག་ཡང་ན་ཨི་ཟི་རལ་གི་མི་སེར་ཁོ་རང་ཚོ་གི་སུ་ཡིན་ན་དེ་ཚོ་གི་ཐོག་ལ་དེ་ནི་དྲག་རྒོལ་ཚབས་ཆེན་བྱེད་རྒྱུ་དེ་འདྲ་གི་འཆར་གཞི་བཏིང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་ཤག་དེ་འདྲ་ཡིན་ན་གཙོ་བོ་དེ་ཁོ་རང་ཡིན་ན་རང་ཉིད་ཡིན་ན་དྲག་ཤུགས་པ་གི་དམག་དཔོན་ཆེན་པོ་ཅིག་ཡིན་ཚར་དུས་ དེ་ནས་ཆུ་ཚོད་9་སྐོར་1་རོགས་པ་མང་པོ་ཡོད་པ་དེ་ད་རེས་ཀྱི་དྲག་ཤོས་ཀྱི་ལས་འགུལ་སྤེལ་རྒྱུ་དེ་འདྲ་ཡིན། གཙོ་བོ་དྲག་ཤོས་ཤོག་ཁག་གཞན་པ་ཅིག་འདུག་དེའི་དང་མཉམ་དུ་མཉམ་འབྲེལ་གྱི་ཐོག་ནས་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་འཆར་གཞི་ཡོད་པ་བཤད་དེ་ད་དེ་ལ་གཞན་པ་དེ་ལ་འདི་ལོག་འདུག་གཞན་པ་གི་དྲག་ཤོས་པ་དེ་ལ་ཧ་ར་ཀཱཊ་ཨ་ཤབ་ཨལ། དེ་ནས་ཡ་མི་ཨ་ཨིས་ལ་མི་ཡེ་ལོ་ནས་དེ་འདྲ་ཅིག་འདུག་ད་མིང་རིང་པོ་ཞེ་པོ་ཅིག་དེའི་དང་མཉམ་དུ་ལ་ཨ་ནི་ཅིག་མཉམ་འབྲེལ་བྱས་པའི་ཐོག་ནས་དེ་ནས་ས་ཆ་མང་པོ་དེ་འདྲ་ལ་དྲག་རྒོལ་ཧ་ཅང་གི་ཚབས་ཆེན་བྱེད་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་རེད་དེ་ད་དྲག་རྒོལ་བྱེད་ཟེར་དུས་དྲག་རྒོལ་རིགས་འདྲ་མི་འདྲ་ཡོད་ལེ་རེད་པ། དཔེར་ན་ཆ་བཞག་ན་འབར་མདེལ་སྦས་ནས་དྲག་རྒོལ་བྱེད་རྒྱུ། ཡང་ན་སོ་སོ་གི་གཟུགས་པོ་ལ་འབར་མདེལ་བསྒར་ནས་དེ་ནས་མཆོང་རྒྱུ། ཡང་ན་མི་ལ་ལྐོག་ལྐོག་སུད་སུད་ནས་གྲི་བཙུགས་རྒྱུ་དང་། དེ་ནས་དེ་བཞིན་གྱི་ཁང་པ་ལ་མེ་བརྒྱབ་རྒྱུ། ད་དེ་འདྲའི་གནས་ཚུལ་མང་པོ་ཡོད་འདུག་ད་རེས་ཁོ་རང་ཚོ་གི་བྱ་སྤྱོད་འདི་འདྲ་ཡིན་ན་དེ་ཚོ་གི་རིགས་ཚང་མ་ཡོད་བསྡད་པ། དཔེར་ན་འབར་མདེལ་གྱི་ཐོག་ནས་དྲག་རྒོལ་བྱེད་རྒྱུ། དེ་ནས་གྲི་གི་ཐོག་ནས་དྲག་རྒོལ་བྱེད་རྒྱུ། དེ་བཞིན་གྱི་ཁང་པ་དེ་འདྲ་དང་མེ་སྲེག་གཏོང་ནས་མེ་བརྒྱབ་རྒྱུ་གི་ཐོག་ནས་དྲག་རྒོལ་བྱེད་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་བྱ་སྤྱོད་ཀྱི་ཐོག་ནས་ཡིན་པ་ཤེས་བསྡད་པ་རེད་འདུག་ད་དཔེ་གསོན་ཤོས་དེ་ད་རེས་ཁོ་རང་ཚོ་དང་འབྲེལ་བ་གི་གནས་ཚུལ་དེ་འདྲ་ཡིན་ན་སྦེལ་ཇམ་ལ་ཨ་ནི་ཕྱི་ཟླ་5་པ་ནང་ལོགས་ནས་གནས་ཚུལ་བྱུང་ཡོད་པའི་གི་དྲག་རྒོལ་གི་འདི་འདྲ་གི་འདུག་དེ་ཚོ་དང་འབྲེལ་བ་ཆགས་པ་དང་། ཨ་ནི་དེ་བཞིན་གི་དབྱིན་ཇིའི་རྒྱལ་ཁབ་ཀྱི་རྒྱལ་ས་ལོན་ཌོན་ནང་ལོགས་ལ་དེ་སྔོན་ཇིའུ་མི་རིགས་ལ་གྲི་བཙུགས་ནས་གི་དེ་འདྲ་གི་དོན་རྐྱེན་བྱུང་མ་སོང་། དེ་ཚོ་ཡིན་ན་ཐད་ཀར་འདི་འདྲ་དང་རང་བཞིན་གྱི་འབྲེལ་བ་ཡོད་བསྡད་པའི་གི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དང་མཉམ་དུ་ད་རེས་ཁོ་འཛིན་བཟུང་བྱས་ནས་གཙོ་བོ་དེ་འདྲ་ཡིན་ན་ད་ཁོ་ལ་གྱོད་གཏུག་བྱེད་རྒྱུ་དེ་ཨ་ནི་དྲག་ཤོས་པ་གི་ལས་འགུལ་མི་འདྲ་བ་དྲུག་དང་འབྲེལ་བའི་ཐོག་ནས་གཙོ་བོ་ཁོ་རང་ད་ཉེས་འཛུགས་འོག་ནས་འཛིན་བཟུང་བྱས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་དང་མཉམ་དུ་ལ་ཨ་ནི་བཤད་སྲོལ་བྱས་པ་ཡིན་ན་ད་ཆུ་ཚོད་9་སྐོར་1་ཁོ་རང་ད་ད་ལྟ་ད་ཁྲིམས་ཁང་ནང་ལོགས་ནས་གཞི་ནས་འགྲོ་རྒྱུ། ཁྲིམས་ཁང་ནས་ད་ཁོ་རང་གི་ནག་ཉེས་དེ་ཚོ་བརྟག་དཔྱད་གཏོང་དུས་ད་དངོས་གནས་ཉེས་ཅན་ཕོག་ཉེས་པ་ཕོག་སོང་ན་དེ་ནས་བཙོན་འཇུག་ལོ་ག་ཚོད་བྱས་མིན་ད་ཉེས་པ་ག་རེ་བཏང་མིན་ཟེར་རྒྱུ་དེ་ཚོ་གཞི་ནས་ཡིན་དུས་ད་ལྟ་ཁོ་རང་ཨ་ནི་ཁྲིམས་བཤེར་མ་བྱས་པའི་སྔོན་ལ་བཀག་ཉར་གྱི་བཙོན་འཇུག་བྱས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་བསྡད་པ་རེད་འདུག་དེ་གཙོ་བོ་བཤད་ས་བྱས་ན་ཨ་མི་རི་ཀ་གི་ནིའུ་ཡོག་གི་གྲོང་ཁྱེར་ནས་ཕལ་ཆེར་ཡོད་པའི་དེ་འདྲ་གི་བཤད་བསྡད་པ་ཅིག་ཆགས་བསྡད་ཤག་ད་ལྟ་ཁོ་ཨ་མི་རི་ཀ་ནང་ལོགས་ཊར་ཀི་ནས་ཚུར་ད་ཁྲིད་ཡོང་དུས། དེ་ནས་དེ་དང་མཉམ་དུ་དེ་ཁོ་ལ་ཞབས་ཞུ་ངན་པ་དེ་ཚོ་དྲག་ཤོས་པ་གི་ནང་ལོགས་ནས་བཤད་སྲོལ་བྱས་པ་ཡིན་ན་ཨ་ནི་ཅིག་དྲག་རྒོལ་བྱས་པ་དང་ད་ལྟ་བྱས་པའི་གི་འཆར་གཞི་བཏིང་བ་ཁྱོན་བསྡོམས་པ་ཡིན་ན་དྲག་ཤོས་པའི་གི་ལས་འགུལ་20་ནང་ལོགས་ལ་ཨ་ནི་མི་འདི་ཚུད་པ་དང་འབྲེལ་བ་ཡོད་པ་དེ་ཚོ་འགོ་ཁྲིད་མཁན་གཙོ་བོ་ཅིག་ཡིན་པའི་གི་ཐོག་ནས་བཤད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་པ་ད་རེས་གི་ཨ་ནི་མི་འདི་འདྲ་ཡིན་ན་ཧ་ཅང་གི་ཆི་ཟེར་དགོས་རེད་ཅིག་མིང་གྲགས་ཡོད་མཁན། ལྷག་པར་དུ་ཨི་རན་དང་ཐད་ཀར་གྱི་འབྲེལ་བ་ཆེན་པོ་ཡོད་མཁན་དེ་འདྲ་ཅིག་ཡིན་པ་མ་ཟད། ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་ཕ་ཨ་ནི་ཅིག་ལྐོག་གསོད་གཏོང་རྒྱུ་གང་ལྟར་དེ་འདྲ་དང་འབྲེལ་བའི་ཐོག་ནས་ཉེན་བརྡ་ཆེན་པོ་གཏོང་གི་སྐད་དེ་འདྲ་གི་གནས་ཚུལ་ཡིན་དུས་ད་རེས་འདི་འདྲའི་འཛིན་བཟུང་ཐུབ་རྒྱུ་གི་ཐོག་ནས་བཤད་པ་ཡིན་ན་ཧ་ལས་པ་གི་དགེ་མཚན་ཆེན་པོ་ཅིག་ཡིན་ཚུལ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་འདུག་དེ་ཙམ་ནས་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡང་ལོག་ཐོང་དང་ནས་གསར་པ་ཤེས་རྒྱུ་རིགས་དེ་འདྲ་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།